དེ་ནས་མ་ཎི་གི་ལྗགས་ལུང་དེ་ཡིན། ཡ་མཇལ་ཁ་ཞུ། དེ་ངས་ལ་མཇལ་ཁ་ཞུ། མ་ཎི་གི་ལྗགས་ལུང་། ད་མཇལ་ཁ་ཞུ། ད་མཇལ་ཁ་ཞུ། མཇལ་ཁ་ཞུ། དེ་ཕེབས་མ་ཎིའི་ཕན་ཡོན་གཅིག་ཡིག་དྲུག་དེ་གིས་འགྲོ་བ་རིགས་དྲུག་གི་སྡུག་བསྔལ་སེལ་ཡག་དང་། གཅིག་གིས་དེ་དག་གི་པའི་འཕྲལ་དང་ཕུགས་ཀྱི་འདོད་ཡོན་སྒྲུབ་ཡག་འདོད་དོན་སྒྲུབ་ཡག་མ་ཎི་ཞེ་པོ་ཕན་ཡོན་ཆེན་པོ་རེད་འདུག་བ། ང་ཆུང་ཆུང་སྒང་ནས་མ་ཎི་བགྲང་གི་ཡོད་རེད། ཨེ་ནི་ཨ་ར་པ་ཙ་བྱས། བྱས་ཙང་ལ། མ་ཎི་བགྲང་ཡག་དེ་གིས་སེམས་པ་བཟང་པོ་ཡོང་ཡག་ཨེ་ནི་ཨ་ར་པ་ཙ་བགྲང་ཡག་དེ་གིས་རིག་པ་ཡག་པོ་ཡོང་ཡག་ཙང་ཁྱེད་རང་ཚོས་མ་ཎི་ཡག་པོ་བགྲང་། ཤེས་སོང་། ཨེ་ནི་མ་ཎི་བགྲངས་པ་ནང་བཞིན་གྱི་རྒྱུན་དུ་སེམས་བཟང་པོ་བྱས། འབུ་སྲིན་ཚུན་ཆད་ལོག་ལ་ཕན་སེམས་བྱེད་ཡག་ཞིག་མ་གཏོགས། གཅིག་དེའི་ཕར་གནག་སེམས་གནོད་སེམས་ཁྱོན་ནས་བསམ་བློ་མ་བཏང་བྱས། ཤེས་སོང་། གཅིག་ཨེ་ནི་སྤྱིར་སེམས་ཅན་ཐམས་ཅད་ཡང་སྒོས་ང་ཚོ་འཛམ་བུ་གླིང་འདིའི་སྒང་གི་འགྲོ་བ་མིའི་རིགས་ཚང་མ་ལོག་ལ་ཡ་ངས་ཕན་བདེ་སྒྲུབ་བསམ་པ་ཞིག་ཤེས་སོང་། དེ་བསམ་བློ་གཏོང་། ཨེ་ནི་དངོས་གནས་དྲང་གནས་འཛམ་བུ་གླིང་མི་ཚང་མ་ལོག་གི་ཞི་བདེ་དོན་དུ་གཉེར་གྱི་ཡོད་རེད། ཨེ་ནི་ཞི་བདེ་ཟེར་དེ་གནམ་ནས་བབས་ཀྱི་མ་རེད། ང་རང་ཚོ་སེམས་ཞི་ཞིང་དུལ་བ་ཞིག་གི་ཐོག་ནས་ཨེ་ནི་གོ་མཚོན་བེད་སྤྱོད་བྱེད་ཡག་འོ་ད་འདི་རང་རྒྱལ་གཞན་ཕམ་གྱི་ཐོག་ནས་གོ་མཚོན་བེད་སྤྱོད་ཞེ་པོ་བྱེད་བསྡད་ཀྱི་ཡོད་རེད་པ། འཛམ་གླིང་དམག་ཆེན་དང་པོ་བརྒྱབ་པ་རེད། གཉིས་པ་བརྒྱབ་པ་རེད། མི་མང་པོ་བསད་ཡོད་རེད། ཟེར་ད་ང་ཚོ་གང་ལྟར་ཅིག་འཛམ་བུ་གླིང་གི་དཀའ་ངལ་ཕྲན་བུ་ཕྲན་བུ་ཡོད་པ་དེ་ཚོའི་གྲས་དེ་ང་ཚོ་སྐད་ཆ་བཤད་ནས་སེལ་ཡ་མ་གཏོགས། གསོད་རེས་བཏང་ནས་དོན་དག་སྒྲུབ་ཐུབ་ཡ་རྩ་བ་ཉིད་ནས་ཡོད་མ་རེད། ཤེས་སོང་ང་། ས་དེ་འདྲ་ཡིན་དུས། འཛམ་བུ་གླིང་འདི་དངོས་གནས་དྲང་གནས་ཀྱི་དཔེ་ཞི་བདེ་དང་གོ་མཚོན་མེད་པ། ཨེ་ནི་མི་གསོད་རེས་བཏང་མི་དགོས། ཚང་མ་ལོག་པའི་མཛའ་མཐུན་དང་། འཛམ་བུ་གླིང་གི་མི་དུང་ཕྱུར་700་ཡོད་རེད། ཚང་མ་ལོག་སྤུན་ཟླ་མི་རིགས་ཤ་སྟག་རེད། ཤེས་སོང་ང་། སེམས་པ་བཟང་པོ་བྱས་ཚང་མ་ལོག་ཕན་ཐོགས་བྱེད་ཐུབ་ཡ་ཞིག་གང་ལྟར་ང་ཚོ་འཛམ་བུ་གླིང་གི་མི་ཚང་མ་ལོག་སྐྱེས་པའི་སྒང་ལ་ཨ་མའི་ཁོག་པ་ནས་མར་སྐྱེས། ཨེ་ནི་ཨ་མའི་འོ་མ་སྤྲད་ཤོག་འཛམ་བུ་གླིང་གི་མི་དུང་ཕྱུར་700་ཡོད་དོ། ཚང་མ་ལོག་གཅིག་པ་རེད་པ། ཨ་མའི་འོ་མ་བཏུང་བྱས་ལོ་མ་རེད་པ་ད། དེ་ནས་ག་ལེ་ག་ལེ་ལ་ཡ་ཁོར་ཡུག་གི་གནས་ཚུལ་རུ་ཁོས་ཨེ་ནི་ཅིག་གི་དགྲ་དང་གཉེན་ཟེར་ཡ་དེ་འདྲ་གི་ཐོག་ནས་ཆགས་སྡང་བྱས་ནས་ཨེ་ནི་རྒྱག་རེས་རྒྱག་ཡ་ཅིག་ག་ལེ་ག་ལེ་ཆགས་མ་གཏོགས། དང་པོ་ང་ཚོ་སྐྱེས་པའི་ཁ་ཐུག་ལ་ང་ཚོ་འདི་ཁྱོན་ནས་མེད་པ། ད་ང་རང་ཚོ་ལྷན་སྐྱེས་ཀྱི་རང་བཞིན་རུ་ཁོ་ཅིག་ཨ་མའི་འོ་མ་བཏུང་བྱས་ཨེ་ནི་སེམས་པ་བཟང་པོ་བྱས་སྡོད་ཡ་ཅིག་འོ་ད་ང་རང་ཚོ་སྐྱེས་པའི་ཁ་ཐུག་ལ་ཨེ་ནི་ཨ་མའི་འོ་མ་བཏུང་བྱས་སེམས་བཟང་པོ་བྱས་ནས་ཨ་མའི་ག་སུ་ད་འོ་མས་འཚོ་བསྡད་པ་ཅིག་རེད། ད་གང་ལྟར་ང་ཚོ་ཤི་བའི་ཁ་ཐུག་ལ་ང་རང་ཚོ་གཅིག་གིས་གཅིག་ལ་བརྩེ་བ་བྱས་ནས་ཨེ་ནི་སེམས་དལ་ཞིང་ཅིག་སྐྱིད་པོ་ལ་ཅིག་ཨེ་ནི་ང་རང་ཚོ་ཆ་བཞག་ན་འཕགས་པ་སྤྱན་རས་གཟིགས་རང་གི་སྤྱི་བོ་ལ་ཡར་བསྒོམ་བྱས། ཨེ་ནི་ཤི་བའི་ཁ་ཐུག་ལ་ཡར་འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་གཅིག་གི་ཐོག་ནས་ཨེ་ནི་ཕར་རྣམ་ཤེས་འགག་ཡ་བྱུང་བ་ཡིན་ན། ཚེ་རབས་ནས་ཚེ་རབས་འཕགས་པ་སྤྱན་རས་གཟིགས་ཀྱིས་རྗེས་སུ་བཟུང་ནས་ཚེ་རབས་ནས་ཚེ་རབས་ང་ཚོ་མི་ལུས་ཐོབ་ཐུབ་ཡ་ཅིག་100%ཐམ་པ་ཐག་ཆོད་པ་རེད། ཤེས་སོང་ཨ། ཨ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཁྲིད་དེ་ང་ཡི་དེ་ཕལ་ཆེར་ངའི་སྤྱན་རས་གཟིགས་ཀྱི་མགྲོན་གཉེར་བཟོ་འདྲ་ཆགས་བསྡད་ཡོད་རེད། ཤེས་སོང་ཨ། ང་ཚོ་ཚང་མ་ལ་སེམས་སྐྱིད་པོ་བྱས། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་ཅིག་བསམ་བློ་བཏང་དུས་སེམས་བཟང་པོ་བྱས་ཏེ་དཔེ་གལ་ཆེན་པོ་འདུག་ཤེས་སོང་ཨ། ཨ་ནི་སེམས་བཟང་པོ་ཅིག་གི་ཐོག་ནས་ཨ་ནི་མ་ཎི་བགྲང་ཡ་དེ། ངའི་ངོས་ནས་དཔེ་ཞོགས་ཀ་ཡར་ལངས་པ་ད་ག་ཐུབ་པའི་མཚན་སྔགས་ག་རུ་ཞིག་བགྲང་། དེ་ནས་མ་ཎི་བགྲང་བསྡད་ཀྱི་ཡོད། འདུག་སེ་བྱས། ད་དེ་ན་མ་ཎི་ལུང་སྟོན་ཡ་ཡིན་ད། སངས་རྒྱས་ཀུན་གྱིས་རབ་ཏུ་བསྔགས། ཡོན་ཏན་དམ་པ་ཀུན་བཟང་པོ། སྤྱན་རས་གཟིགས་ཞེས་མཚན་གསོལ་བ། རྟག་པར་བརྩེ་ལ་ཕྱག་འཚལ་ལོ། ཨོཾ་མ་ཎི་པདྨེ་ཧཱུྃ། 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 ཅེས་ངའི་ངོས་ནས་ཆ་བཞག་ན་དངོས་གནས་དྲང་གནས་ཀྱི་བྱང་ཆུབ་ཀྱི་སེམས་བསམ་བློ་གཏང་གི་ཡོད་རེད། དེ་འདྲ་ཡིན་དུས་རྒྱ་མི་གུང་ཁྲན་སྙིང་རྗེ་བོད་ལ་སྡུག་པོ་བཏང་ཡ་དེ་འདྲ་བསམ་བློ་འཁོར་དུས་ང་སྙིང་རྗེ་སྐྱེ་གི་མ་གཏོགས་ཁོང་ཁྲོ་ཟ་ཡག་བཟོ་རུ་ཅིག་ཁོ་ཚོ་སྡུག་པོ་བྱུང་ན་བསམ་པ་རྩ་བ་ཉིད་ནས་དྲན་གྱི་མི་འདུག་བ། ཅིག་སྙིང་རྗེ་བསམ་པའི་སྙིང་རྗེའི་བློ་སྐྱེས་ད་གང་དྲག་བསམ་པ་རུ་ཅིག་མ་གཏོགས། ང་རང་ཚང་མ་ལོག་ད་དངོས་གནས་དྲང་གནས་ཀྱི་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་གཅིག་གྱུར་རེད། དེ་འདྲ་ཡིན་དུས་ང་རང་ཚོ་ཚང་མ་ལོག་དངོས་གནས་དྲང་གནས་ཀྱི་བདེ་ཞིང་སྐྱིད་པ་ཅིག་ཡོང་ཡག་ལ་ཡང་སྨོན་ལམ་རྒྱབ་བསྡད་ཡ་མ་གཏོགས་རྒྱ་མི་གུང་ཁྲན་ལ་ཁོང་ཁྲོ་ཟ་ཡ་སོང་ནས་ཁྱོན་ནས་མི་འདུག་དེ་སོང་ཁྱེད་རང་ཚོའི་ཚང་མ་ལོག་སེམས་པ་བཟང་པོ་བྱས། དེ་དག་ཀུན་ལ་ཕན་སེམས་བྱེད་ཡ་ཅིག་དེ་བསམ་བློ་གཏོང་བ། གཞན་དག་ཡིན། བཀྲ་ཤིས་བདེ་ལེགས། བཀྲ་ཤིས་ཆེ།